མི་མང་ལྷན་རྒྱས་རྣམ་པ་ཚང་མ་ཡན་ཆད་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོགས། ཚང་མ་བདེ་པོ་ཡོད་ཤག་རེད། ད་དེ་རིང་ངས་དེ་གནས་ཚུལ་འདི་ག་རེ་ག་ཡིན་ཟེར་ན། གནས་ཚུལ་ཚ་བོ་ཚ་བོ་ལབ་ན་འགྲིག་ཤག་རོགས། ད་ད་ལྟ་རྒྱ་གར་ཧི་མ་ཅལ་ཕྱོགས་ལ་ནི་ཆར་པ་ཡོད་ཡོད་རྒྱག་གི་ཟེར། ཆར་པ་རྒྱབ་རྒྱབ་རྒྱབ། ད་ལྟ་ཡུ་ཊུབ་ནང་ལ་དཀོན་མཆོག་གསུམ། ད་ལྟ་ང་རང་ཚོ་བོད་པ་གི་གཞིས་ཆགས་ཁ་ཤས་ཧི་མ་ཅལ་ཕྱོགས་ལ་དཀའ་ལས་ཞེ་པོ་སྤྲད་འདུག་ཡ། ཆར་པ་ཡོད་ཡོད་ཤུགས་ཆེན་པོ་རྒྱབ། མ་ན་ལི་ཕྱོགས་རེད་ཤག་ར། རྡོ་སྦིས་གཞིས་ཆགས་རེད་ག་རེད། དེ་ནང་ལ་ཆར་ལོག་ཡོད་ཡོད་ཤུགས་ཆེན་པོ་རྒྱབ་འདུག་ཆར་པ། ཁ་ཤས་ད་ངས་ཁ་སང་ཉིན་ལ་ད་ལྟ་ཡུ་ཊུབ་པར་ཅིག་གི་ཁང་པ་གསར་པ་འགྲོ་རོགས་པ་བྱེད་བྱས་སོང་། ད་ཆར་པ་དེ་འདྲའི་འདྲ་བོ་རྒྱབ་ན་ད་དངོས་གནས་སུམ་ཆུ་རྩ་ལ་ཁང་པ་རྒྱག་དེ་ཡོད་ཡོད་ཞེད་སྣང་ཚ་བོ་རེད་ད། གང་ཡིན་ཟེར་ན་ཆར་པ་ཤུགས་ཆེན་པོ་རྒྱག་དུས་ག་དུ་ནི་ཆུ་གི་ས་དེ་ཚོ་ཚང་མ་ཚར་རེད་དོ། རི་དེ་ཚོ་ཚང་མ་མར་ཚར་དེ་ཁང་པ་སུ་ལ་ཡོད་ན་ད་དཔེ་ཞེད་སྣང་ཚ་བོ་འདུག་ར། འདི་ཡིན་ཙང་ད་ལྟ་དུས་ཚོད་ལ་ཨ་ནི་ངེད་ཀྱི་བརྙན་ཐུང་ལྟ་མཁན་ཧི་མ་ཅལ་ཕྱོགས་ནས་ཡོད་པ་ཡིན་ན་ད་ཡོད་མེད་ད་ཧ་མི་ཕལ་ཆེར་ཡོད་རེད་བསམ་གྱི་འདུག་ར། གཟབ་གཟབ་གནང་རོགས་གནང་ཞུ་ཡིན་རོགས། གང་ཡིན་ཟེར་ན་ད་ལྟ་ཆུ་འཁྱེར་རྒྱུ་གི་ཡུ་ཊུབ་ནང་བརྙན་ཐུང་དཔེ་མང་པོ་འདུག་ར། ད་ད་ལན་དེ་གནས་ཚུལ་དེ་ཛ་དྲག་འདྲ་བོ་ཆགས་ཀྱི་འདུག་བོད་མི་ཚོ་ནི་ཁ་ཤས་གུང་སེང་སླེབས་བསྡད་ཡོད་ཀྱི་རེད། ནི་ཡར་མར་འགྲོ་དགོས་བསམ་ན་ད་ལྟ་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ལམ་ཁ་དེ་ཚོ་ཡག་པོ་ཡོད་ས་མ་རེད་ཡོ། དེ་ཡིན་ཙང་ད་ལྟ་ང་ཡུ་ཊུབ་མང་པོ་ཞིག་བལྟས་ཡིན་རོགས། ཡུ་ཊུབ་ཤུགས་ཆེ་ད་ད་ལྟ་ཆུ་ལོག་གི་སྐད་ཆ་རེད་ཤག་ད་ཆར་པ་རྒྱག་དུས་ག་དུ་རྒྱ་གར་ལ་འོ་འདི་དཔེ་སྡུག་ཅག་འདུག་ཆུ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བྱས་དེ་ནས་ད་གིན་ངས་ཅིག་ལྟ་ཡིན་དུས་དཀོན་མཆོག་གསུམ་ཁ་སང་གི་ཌལ་ཧོ་སི་རེད་ག་རེད་ཅིག་སྐས་འཛེག་ཚང་མ་མར་ཚར་ཚར་ཤག་ཡ་ཡོད་ཞེད་སྣང་ཚ་བོ་མཐོང་སོང་ར། སྐས་འཛེག་ཚར་བ་མ་ཟད་རི་སྒང་ལ་ད་ཁང་པ་རི་སྒང་རྒྱག་དུས་ག་དུ་ཐབ་ཚང་ཞིག་ཐོན་ན་ཐབ་ཚང་ཁོ་རང་མར་ཚར་ཚར་ཚར་བྱས་བསྡད་ཤག་ཨ་ནི་རི་གི་ས་དེ་ཚང་མ་ཕར་ཕྱོགས་ཁང་པ་དེ་སྒང་ལ་ཚར་ཡ་ཅིག་དེ་འདྲ་ཡིན་ཙང་ད་དཔེ་ཞེད་སྣང་ཚ་བོ་རེད་ཤག་ར། ཆར་པ་རྒྱག་དུས་ག་དུ་དཔེ་ཞེད་སྣང་ཚ་བོ་རེད་ཤག་ཆར་པ་རྒྱག་དུས་རྒྱ་གར་དུ་བ་ལ་མང་ཆེ་འདི་བྱེད་དོ་ས་དེ་མར་ཚར་ལེགས་དོ། འདི་དཔེ་ཞེད་སྣང་ཚ་བོ་འདུག་ར། ཁྱེད་རྣམ་པ་ཚང་མ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡས་མ་རེད། ད་ཁྱེད་རྣམ་པ་དུས་ཚོད་ཡར་མར་ད་ལྟ་དུས་ཚོད་ལ་འཆམ་འཆམ་འགྲོ་དགོས་མེད་ན་ད་ཡག་ཤོས་འདྲ་བོ་ཅིག་རེད་ཤག་གང་ཡིན་ཟེར་ན། ཆར་པ་རྒྱ་གར་ལ་ཆར་ལོག་ཤུགས་ཆེན་པོ་ཤུགས་ཆར་པ་མང་པོ་ཞིག་རྒྱག་བསྡད་ཡོད་ར། དེ་ཡིན་ཙང་ཁང་པ་ཁ་དཔེ་ཁོ་རང་ཀེམ་ནང་ལ་ཚང་མ་ཆུ་སླེབས་བསྡད་འདུག་དེ་ག་ཟིག་གི་ཆུ་ལོག་ཤུགས་ཆེན་པོ་རྒྱག་ཡིན་ཙང་ད་ཁོང་ཚོ་ཕལ་ཆེར་ངའི་རི་སྒང་ལ་ཆུ་མང་དྲགས་འགྲམ་གློད་ཡོད་ན་བསམ་གྱི་འདུག་ར། འགྲམ་འགྲོ་གློད་པ་ན་དཔེ་ཞེད་སྣང་ཚ་བོ་འདུག་འོ་འདི་འདྲ་རེད་ཤག་ཨ་ཡེ་ཁ་སང་སྦག་སྦག་ཞིག་འདུག་ར། སྦག་སྦག་དེ་ཆུ་འཁྱེར་འགྲོ་འདུག་ཨ་མ་མ་ཞེད་སྣང་ཡོད་དེ་དཀོན་མཆོག་གསུམ། ད་ཁང་པ་དེ་ཚོ་གས་ཡིན་རོགས་ཡ། ག་ལེ་ག་ལེ་ད་ཆར་པ་དེ་མ་ཆད་པ་ན་ཉི་མ་ལ་རྡོར་རྡོར་རྡོར་འགྲོ་རོགས། ཉིན་མཚན་མེད་པར་ཆར་པ་བརྒྱབ་ན། ད་ང་ཚོ་འདི་སུད་སི་འདྲ་བོ་འདི་ཆར་པ་ག་ཚོད་བརྒྱབ་ན་སེམས་ཁྲལ་བྱེད་དགོས་ཡོད་མ་རེད། ད་ལུང་པ་འདི་ཡ་ཡོད་ཡག་པོ་བཟོས་ཚར། ཁོང་ཚོས་ཆུ་འགྲོ་ས་བྱོས་རོགས། ཆུ་འགྲོ་ས་དཔེ་ཡག་པོ་བཟོས་བཞག་རེད། དེ་འདྲ་ཡིན་པའི་ཙང་ནི་རྒྱ་གར་ལ་ཆར་པ་ཕལ་ཆེར་བདུན་ཕྲག་གཅིག་ཟླ་བ་གཅིག་བརྒྱབ་ན་ད་ཨ་མ་མ་འདི་ད་ཚང་མ་འཁྱེར་འགྲོ་ཡ་རེད་ཤག་དེ་ག་ལ་ང་ཚོ་གང་ཡིན་ཟེར་ན་རི་སྒང་ལ་ཁང་པ་དཔེ་མང་པོ་རྒྱག་བཞག་རོགས། དཔེ་ཞེད་སྣང་ཚ་བོ་དང་རི་དེ་ཚོ་ཡ། རི་སྒང་ལ་ཁང་པ་མང་པོ་རྒྱག་འདུག་ནི་ཆར་པ་རྒྱབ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 ་ས་དེ་གཅིག་མར་བདག་བདག་རོགས་ཆགས་ཡོད་ན་གཅིག་ཡིན་ཟེར། འོ་འདི་འདྲ་རེད་ཤག་ད་ད་ལྟ་ཆུ་ལོག་མ་ན་ལི་ཕྱོགས་ལ་དཔེ་སྡུག་ཅག་ཡོད་ཟེར། ཆུ་ལོག་ཤུགས་ཆེན་པོ་ཤུགས་རྒྱག་བསྡད་ཤག་ད་ལྟ་དུས་ཚོད་ལ་རོགས། དེ་ཡིན་ཙང་བོད་མི་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡས་ཡིན་རོགས། དེ་རིང་གི་འདི་གནས་ཚུལ་འདི་ཚ་བོ་ཚ་བོ་ཆགས་ཀྱི་འདུག་གང་ཡིན་ཟེར་ན། གནས་ཚུལ་འདི་ད་ལྟ་འགྲོ་བསྡད་ཤག་རོགས། ཡུ་ཊུབ་ནང་མང་པོ་ཞིག་འགྲོ་གི་འདུག་དེ་ཡིན་ཙང་ངེད་ཀྱིས་ཅིག་བཟོས་བཞག་ན་ཁྱེད་ཚོ་ལ་ཅིག་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རོགས། ཁ་ཤས་ཡང་སུད་སི་ནས་ཡང་ཡུ་རོབ་ཕྱོགས་ནས་རྒྱ་གར་ལ་གུང་སེང་འགྲོ་མཁན་དེ་འདྲ་ཡོད་ཀྱི་རེད། དེ་ཡིན་ཙང་གཟབ་གཟབ་གནང་རོགས་གནང་ཞུ་ཡས་ཡིན་མ་རེད། ད་ངེད་ཀྱི་མཚམས་མཚམས་འདི་འདྲ་འདྲ་བོ་ཅིག་ཡང་མི་མང་ལ་ཕན་ཐོགས་ཀྱི་རེད། ད་གང་ཡིན་ཟེར་ན་ཁ་ཤས་ཧ་གོ་གི་མ་རེད་བ། ཨོ་བརྙན་ཐུང་འདྲ་བོ་ཞིག་ལྟ་འདུག་ཨོ་དེ་མ་ན་ལི་ལ་དཔེ་ཞེད་སྣང་འདུག་ལབ་ཡས་ཅིག་ངས་ད་རྒྱ་གར་གྱི་བརྙན་ཐུང་ཞིག་མཐོང་སོང་ར། ངས་བི་ཌིའོ་ཉུང་ཞིག་ལེན་ཡིན། དེ་ལ་ས་ཏིས་བླུགས་ར། ངེད་ཀྱིས་ཀོ་པི་འདྲ་བོ་བྱས་བྱས་ཡིན་པ་ད་བླུགས་ཆོག་ཡོད་མེད་ད་གང་ཤེས་ར། ཁོང་ཚོ་གི་དཔེ་ལམ་ཁ་ཚང་མ་ཆུ་འཁྱེར་རྒྱུ་འདྲ་བོ་ཅིག་ཞེད་སྣང་ཚ་བོ་ཞིག་འདུག་འདི་གི་བརྙན་ཐུང་ཉུང་ཉུང་དེ་ངས་མཐའ་མ་འདིར་བཞག་རོགས། འོ་འདི་འདྲ་རེད་ཤག་ད་ད་ངས་དཀོན་མཆོག་གསུམ། མ་ན་ལི་ཕྱོགས་ལ་ཨ་མ་མ། ཟམ་པ་ཚང་མ་འཁྱེར་འགྲོ་འདུག་ཟམ་པ་ཡོད། ཟམ་པ་སྒང་ཚང་མ་ཆུ་ལྷུང་ནས་ཡོད། ཆར་པ་ཡོད་ཡོད་མང་པོ་རྒྱག་ཡིན་ཟེར། ད་ཆར་པ་རྒྱབ་རྒྱབ་རྒྱབ་ཆུ་འགྲོ་ས་ཡག་པོ་ཡོད་མ་རེད། ད་འདི་དཀའ་ལས་ཞེ་པོ་ཅིག་འདུག་ཁོང་ཚོ་གིས་ག་འདྲ་ཡིན་ན་གང་ཤེས། ཕན་ཚུན་ཆར་པ་རྒྱབ་རྒྱབ་རྒྱབ་ཕན་ཚུན་འགྲམ་འདི་ཕལ་ཆེར་གློད་བཞག་ཡོད་ཟེར། གལ་སྲིད་འགྲམ་འདི་གློད་པ་ཡིན་ན་ད་ཡ་ཡོད་ཞེད་སྣང་ཚ་བོ་རེད། ད་ལྟ་ང་སྔོན་མ་དེ་སུད་སི་ལ་ཅིག་འགྲོ་ཡིན། ང་ཚོ་རི་སྒང་ལ་འགྲམ་ཆེན་པོ་ཞེ་པོ་ཅིག་འདུག་ད་ཁོང་ཚོ་གིས་འགྲམ་ཆུ་བཀག་བཞག་རོགས། འགྲམ་ཆུ་དེ་གཅིག་གློད་ན་ང་ཚོ་གུར་ཚང་མ་འཁྱེར་འགྲོ་གི་རེད་ཟེར། ཁོང་ཚོ་གིས་ལབ་ཀྱི་འདུག་ར། ད་ཁོང་ཚོ་ཕ་གི་ཆུ་ཞེ་དྲག་མི་འདུག་ད་དེ་ག་ད་དེང་སང་ད་ཆུ་ཡོད་ཀྱི་རོགས། སྔོན་མ་ང་འགྲོ་དུས་དགུན་ཁ་རེད་ཡ། ཆུ་ཞེ་དྲག་མི་འདུག་འགྲམ་ཡ་ཆེན་པོ་བཟོས་ཤག་དབྱིན་ཇི་དེ་ཚོ་ད་ངན་པ་རོགས། ད་རྒྱ་གར་དེ་ནས་བཟོ་ཐུབ་མི་འདུག་འགྲམ་དེ་འདྲ་ཆེན་པོ་དེ་ནས་ཆུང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 ་འགྲོ་ཡོད་ཀྱི་རོགས། ད་འགྲམ་ཆུང་ཆུང་ཆུ་མང་དྲགས་འདི་ནི་དཔེ་གློད་ཤག་རོགས། ད་ དེ་ནི་ཉལ་ཡ་དེ་དཔེ་ཞི་ཞག་ལ་སྡོད་རྒྱུ་ཚང་མ་ཉལ་ཡ་ཅིག་ཡོད། ནི་གང་ལ་ང་ཚོ་སྔོན་མ་འདྲ་བོ་ན་ད་མང་ཆེ་དེང་སང་དུས་ཚོད་འདི་འདྲ་རེད་དོ་ཞི་ཞག་དོ། ད་ནི་རྡོ་སྦིས་གཞིས་ཆགས་མ་ན་ལི་ཕྱོགས་ལ་ཤུགས་ཆེ་དེ། ཁང་པ་བཟོ་ནི་མ་ཁེག་དོ། ཁ་སང་ཆུ་བཟོ་ནི་མ་ཁང་པ་དཔེ་ངོ་རྒྱ་དོ། ད་དེ་ཚོ་དང་ཚང་མ་ཁྱེར་འོ་དོ་ཆུ་གི་འོ་དེ། ཡིན་ན་མ་ཚང་མ་གལ་སྲིད་སོ་སོ་ཁང་པ་ཁྱེར་ན་ད་བྱེད་ཡོད་མ་རེད་ཡ། སོ་སོ་ད་གཟབ་གཟབ་བྱེད་རོགས་གནང་ཞུ་ཡོད་མ་རེད། དེང་སང་དུས་ཚོད་ལ་ཡར་མར་འཆམ་འཆམ་འགྲོ་མེད་ད་ཡག་ཤོས་འདྲ་བོ་ཅིག་རེད་ཤག་འོ་འདི་འདྲ་འདྲ་བོ་ཅིག་ཞུ་ཡིན་འགྲོ་སོང་། ད་ལན་གྱི་གནས་ཚུལ་འདི་ཆར་པ་འདི་སྒང་ལ་ཡིན་རོ། ད་ལྟ་སུད་སི་འདྲ་བོ་ད་ང་ཚོ་འདི་ལ་ཆར་པ་ག་ཚོད་ཅིག་སེམས་ཁྲལ་བར་མི་འདུག་འོ་འདི་འདྲ་རེད། ཁ་སང་ངེད་ཀྱིས་ད་བརྙན་ཐུང་ཁ་ཤས་བླུགས་བཞག་ཡོད་ར། ཚང་མ་རྒྱབ་སྐྱོར་ཡག་པོ་གནང་ཤག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ར། ཨ་ནི་ང་ཉིན་རེ་ཉིན་རེ་ལ་གནས་ཚུལ་ག་རེ་ཡོད་ན། ནིའུ་སི་ག་རེ་འགྲོ་གི་ཡོད་ན། ཁྱེད་རྣམ་པ་ལ་ཕེབས་ཀྱི་ཕེབས་ཀྱི་བྱེད་དགོས་ར། ཁྱེད་རྣམ་པ་ཚང་མ་བརྙན་ཐུང་ལྟ་ཚར་རྗེས་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་ཚོགས་ཞུགས་ངེས་པར་དུ་གནང་རོགས་གནང་ཞུ་ཡ་ཡིན་ར། ཨ་ནི་ངེད་ཀྱི་ཁ་ཤས་ཀྱིས་སབ་སི་ཀ་རེབ་བྱེད་ལ་ར། ངའི་རོགས་པ་ཁ་ཤས་ཀྱིས་མགོ་ནས་སབ་སི་ཀ་རེབ་བྱེད་ཀྱི་ཡོད་ས་རེད། ཨན་སབ་སི་ཀ་རེབ་ཆགས་འགྲོ་ད། སབ་སི་ཀ་རེབ་བྱེད་རྒྱུ་ནི་མེད་པ་ཆགས་ཀྱི་རེད་ཡ། གལ་སྲིད་སབ་སི་ཀ་རེབ་སོ་སོ་བྱས་མེད་པ་ཡིན་ན་ར། ཕ་གི་སྒང་ལ་ཡི་གེ་ཞིག་ཐོན་གྱི་རེད། འདི་ནག་པོ་ཤར་ཏེ་ནག་པོ་འདྲ་བོ་ཞིག་ནག་པོ་འདི་ཤར་བསྡད་ན་མནན་བཞག་པ་རེད། དེ་དཀར་པོ་འདྲ་བོ་ཆགས་ཚར་ན་ཁྱེད་སབ་སི་ཀ་རེབ་བྱས་ཚར། འོ་འདི་ངས་ཅིག་ལབ་ཀྱི་ནོར་འགྲོ་སོང་། ཁྱེད་རྣམ་པ་ད་ལྟ་བར་དུ་མི་མང་པོ་ཅིག་ཚོགས་ཞུགས་མང་པོ་ཅིག་སླེབས་ཤག་ར། ཉིན་རེ་ཉིན་རེ་ལ་འཕར་འགྲོ་གི་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་ར། ངས་ད་ལྟ་5K་ག་ཅིག་བརྙན་ཐུང་ད་ལྟ་བཟོས་རག་མ་སོང་། རྗེས་ལ་ག་ལེ་ག་ལེ་5K་གི་བརྙན་ཐུང་ཅིག་གང་མགྱོགས་མགྱོགས་མི་མང་ལ་སབ་པ་རའི་ཛི་ཅིག་ཕུལ་ཡིན་ར། འོ་འདི་འདྲ་བོ་ཅིག་ཞུ་ཡིན་འགྲོ་སོང་། ཚང་མ་ལ་ད་ལྟ་བར་དུ་དཔེ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཤེས་རབ་2007་བརྙན་ཐུང་ལ་དགའ་མཁན་དཔེ་མང་པོ་ཆགས་ཤག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་འདུག་ད་འདི་འདྲ་འདྲ་བོ་རེད། མཚམས་མཚམས་བརྙན་ཐུང་འདྲ་མི་འདྲ་སླེབས་ཀྱི་རེད། མཚམས་མཚམས་འདི་འདྲ་སྐད་ཆ་བཤད་སླེབས་ཀྱི་རེད། མཚམས་མཚམས་ཕྱི་ལོགས་སླེབས་ཀྱི་རེད། མཚམས་མཚམས་གནམ་ལ་འཕུར་ཡ་སླེབས་ཀྱི་རེད། མཚམས་མཚམས་ས་ནང་འཛུལ་ཡ་སླེབས་ཀྱི་རེད། མཚམས་མཚམས་མཐའི་རྒྱ་མཚོ་ནང་འགྲོ་ཡ་སླེབས་ཀྱི་རེད། བརྙན་ཐུང་འདྲ་མི་འདྲ་སླེབས་ཀྱི་རེད། ཡུ་ཊུབ་ནས་ཡ། མཚམས་མཚམས་སི་པན་སྒང་ལ་སླེབས་ཀྱི་རེད། མཚམས་མཚམས་ཡང་རྩམ་པ་སྒང་ལ་སླེབས་ཀྱི་རེད། མཚམས་མཚམས་མར་པགས་ཡ་ད་ཅི་འདྲ་མི་འདྲ་བཤད་དེ་རོ། འོ་ཡ་ཚང་མ་ལ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ད་དུང་དེ་ལ་རྒྱལ་བ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་བརྟན་པར་ཤོག་ཞུ་ཡ་ཡིན་རོ། ད་ལོ་ལོ་ལ་97་རེད། བྱམས་བརྩེ་གི་ལོ་རེད་ཤག་ཚང་མ་མི་ལ་ཕན་མ་ཐོགས། ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཡ་ཞིག་བ། ད་ལོ་ལོ་འདི་བྱམས་བརྩེ་གི་ལོ་རེད་ཤག་རོ། དེ་ཡིན་ཙང་ཚང་མ་སེམས་པ་འདི་གཙང་མ་འདྲ་བོ་ཅིག་ཕར་ཕྱོགས་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་རོགས་གནང་ཞུ་ཡ་ཡིན་རོ། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། खड़ जा, खड़ जा, खड़ जा, खड़ जा।